རྒྱལ་རྩེ་གླིང་བུ་དགོན། དེ་ཡང་རྒྱལ་རྩེ་གླིང་བུ་དགོན་གྱི་མཚན་རྒྱས་པར་འོག་མིན་ཨོ་རྒྱན་སྨིན་གྲོལ་རབ་བརྟན་གླིང་ཞེས་ཞུ་བ་དང་། དགོན་འདི་ནི་རྒྱལ་རྩེ་དཔལ་འཁོར་ཆོས་སྡེ་ནས་སྤྱི་ལེ་25་ཙམ་ཤར་ངོས་སུ་འཁོར་ལམ་འདི་སོང་ན། ལམ་ཟུར་ཤིང་ལྕང་ཡོད་སར་སླེབས་སྐབས་དགོན་འདི་མཇལ་བ་ཡིན། དེ་ཡང་དགོན་དེ་ནི་སྤྱི་ལོའི་དུས་རབས་10་པའི་དུས་མཇུག་ཙམ་དུ་པཎྜི་ཏ་སྨྲི་ཏི་ཛྙཱ་ནས་ཕྱག་བཏབ་གནང་མཛད། པཎྜི་ཏ་སྨྲི་ཏི་ཛྙཱ་ནའམ་དྲན་པའི་ཡེ་ཤེས་ནི་ཐོག་མར་བོད་དུ་ཕེབས་སྐབས་ཕེབས་ལམ་དུ་ལོ་ཙཱ་བ་སྙུན་གྱིས་མནར། བོད་སྐད་མི་གསན་པས་གཙང་རྟ་ནག་ཁུལ་དུ་བོད་སྐད་སློབ་ཕྱིར་ཕྱུགས་རྫི་གནང་ནས་བཞུགས། དེ་ནས་གནས་དེ་དང་ཉེ་བར་འཁྲུངས་ཡུལ་ཞེས་པར་ཕེབས་སྐབས། ཡི་དམ་དཔལ་ཆེན་གྱི་སྐུ་བརྙན་ཞིག་བཞེངས་དགོས་དགོངས་ཏེ་ཉིན་ལྟར་ཕྱུགས་འཚོ་ཞོར་དུ་སྐུ་སྨད་བཞེངས་པར་མཛད་པས། ཉིན་ཞིག་སྐུ་སྟོད་ཞལ་གསུམ་ཕྱག་དྲུག་ཅན་ཞིག་རང་བྱོན་དུ་འཁྲུངས། གནས་དེར་འཁྲུངས་ཡུལ་ཞེས་ཐོགས་དོན་ཡང་དེ་ལྟར་ཡིན། དེ་ནས་སྐུ་དེ་བཞུགས་གནས་གང་དུ་བྱེད་དགོས་སམ་དགོངས་པར། ཡི་དམ་གྱིས་ཉིད་སྡོད་གནས་ང་རང་གིས་འཚོལ་གྱི་ཡིན་ཞེས་གསུང་བྱོན་པ་དང་། དེ་ནས་དཔལ་ཆེན་གྱིས་ཕྱག་མདའ་ཞིག་གནང་ནས་མདའ་དེ་གང་དུ་བབས་ཀྱང་གནས་དེར་ཉིད་སྡོད་གནས་ཡིན་ཞེས་གསུངས་ནས་ཡར་ཕེབས་པས་ཕྱག་མདའ་གནང་ཡུལ་དེར་བྲག་ལ་ཁུང་ཕུག་པ་ད་ལྟའང་མཇལ་རྒྱུ་ཡོད། དེ་ནས་ཡར་ཕེབས་ཏེ་ད་ལྟའི་དགོན་ཞབས་རྒྱལ་པོའི་ལྷ་གནས་དཀར་པོ་ཡོད་སར་ཕེབས་སྐབས་དེར་ལུག་རྫི་ཞིག་ཡོད་པ་དེར་ངས་མདའ་ཞིག་བརྒྱབ་ཡོད་པས་ཁྱོད་ཀྱིས་མཐོང་བྱུང་ངམ་ཞེས་གསུངས་པར། ལུག་རྫིས་ད་མཐོང་མ་བྱུང་། གླིང་བུའི་སྒྲ་ཞིག་ཐོས་བྱུང་ཞེས་ཞུས་པས། འོ་ན་གནས་དེར་གླིང་བུ་ཞེས་ཐོགས་ཤིག་ཞེས་གསུངས་པས་གནས་དེར་གླིང་བུ་ཞེས་ཐོགས་པ་དང་། དེ་ནས་དཔལ་ཆེན་གྱིས་མདའ་མོ་ཟུག་སའི་གནས་གཟིགས་རྗེས་གནས་དེར་དགོན་པ་འདི་ཕྱག་བཏབ་གནང་ནས་བཤད་སྒྲུབ་ཀྱི་ཆོས་གྲྭ་འཕེལ། ཕོ་དགོན་མོ་དགོན་སོ་སོར་འདུས། ཚོགས་ཤིན་ཏུ་རྒྱས་པ་བྱུང་། འོན་ཀྱང་ཇུན་གར་དམག་དུས་སུ་ཅུང་ཙམ་གཏོར་སྐྱོན་སོང་ཡང་། དགོན་དེའི་སྐུ་རྟེན་གོང་གསལ་ཡི་དམ་གྱི་སྐུ་བརྙན་དེ་དང་གསུང་གི་རྟེན་རྡོ་ནག་སྟེང་དཔལ་ཆེན་གྱི་གཟུངས་སྔགས་རུ་ལུ་ཞེས་པ་འབྲུ་བརྒྱད་འབུར་དོད་དུ་ཡོད་པ་འདི་གཉིས་བཞུགས་ཡོད། དེ་ནི་རྒྱ་གར་ནས་འཕུར་ཕེབས་ཏེ་དགོན་ཞབས་སུ་བབས་པ་དང་ས་དེར་ད་ལྟ་ཡང་རུ་ལུ་སྒང་ཞེས་ཟེར། དེ་རྗེས་སྤྱི་ལོ་1918་ལོར་དགོན་དེའི་བླ་མ་ལྷ་བཙུན་ནམ་མཁའ་འཇིགས་མེད་སྐུ་ཕྲེང་13་པའི་སྐུ་ཕྲེང་གི་སྤྲུལ་སྐུ་འགྱུར་མེད་འཇིགས་བྲལ་བསྟན་འཛིན་དཔའ་བོ་དཔལ་བཟང་པོ་མཆོག་ནི་འབྲས་ལྗོངས་རྒྱལ་སྲས་ཡིན་སྟབས། དགོན་དེ་ཉམས་གསོ་རྒྱ་ཆེར་གནང་། སྔོན་དུས་འགྱུར་གོང་དགེ་འདུན་ཞལ་གྲངས་80་སྐོར་གྱིས་ལྷོ་གཏེར་སྨིན་གྲོལ་གླིང་གི་ཕྱག་བཞེས་ཇི་བཞིན་ཕྱག་ལེན་གནང་བ་ཡིན་པ་དང་། ད་ལྟ་སྔོན་གྱི་རྩིག་སྟེང་དུ་ཐོག་བཀབ་གནང་བའི་འདུ་ཁང་ཀ་བ་10་དང་། གཡས་སུ་མགོན་ཁང་དང་གཡོན་དུ་མཚན་བརྒྱད་ལྷ་ཁང་། ཡང་སྟེང་གཟིམ་ཆུང་ལྷུན་གྲུབ་དགའ་ཚལ་དང་འཆི་མེད་བདེ་ལྡན་བཅས་པར་སྔོན་གྱི་རྟེན་གསུམ་གྱི་སྐུ་ཚབ་གསར་བཞེངས་གནང་བ་མང་པོ་ཞིག་མཇལ་རྒྱུ་ཡོད་པ་ཡིན།